ད་ལྟ་ཁྱེད་རང་ཚོ་འདིར་ཕེབས་པའི་སྐབས་དེ་ལ་ད་ངས་འདི་གཅིག་བཤད་ན་བསམ་བྱུང་། ཁྱེད་རང་ཚོ་ད་ལྟ་འདི་རེད་དོ། ཁ་ས་ཊོ་རོན་ཊོ་གི་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་གི་ད་སློབ་ཕྲུག་ཁག་དེ་འདྲས་ཁྱེད་རང་ཚོ་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་རང་དབང་ཡོད་ས་ལུང་པ་གི་སོ་སོ་གི་ལུང་པའི་སྐོར། སོ་སོ་གི་སྐད་ཡིག་སོ་སོ་གི་སོ་སོའི་སྐོར་ལ་རེད་བ། སློབ་སྦྱོང་བྱེད་ཡ་དེ་གོ་སྐབས་རག་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཕ་མ་རེད། ས་གནས་ཀྱི་ཐོག་ནས་ཚང་མས་རྒྱབ་སྐྱོར་གནང་ནས་ཁྱེད་རང་ཚོ་འདི་འདྲ་ཡོང་ཐུབ་པ་དེ་དཔེ་ཡག་པོ་བྱུང་ཡོད་རེད། མ་གཏོགས་ང་ཚོ་སོ་སོ་ལུང་པ་བོད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན། ཁ་སང་ཏ་རིག་12ལ། དེ་རིང་ཏ་རིག་ག་ཚོད་རེད། 15། ཡ་སོ་ཏ་རིག་12ཉིན་མོ་དེ་ལ་ང་ཚོ་ལ་ཡག་པོ་ཅིག་བྱུང་ཡོད་རེད། ཨ་མེ་རི་ཀ་གཞུང་གི་སྲིད་འཛིན་གྱི་ཐོག་ནས་རེད་བ། ཨ་ནི་Tibet Resolve Act དེ་ཁྲིམས་སུ་བསྒྱུར་ནས་སའིན་བརྒྱབ་པ། ཡིན་ནའི་བོད་ནང་ལོགས་ལ་བློ་ཕམ་པོ་ཅིག་ལ་ག་རེ་བྱུང་ཡོད་རེད་ལབ་ན། ཁྱེད་རང་ཚོ་གི་མིང་དང་འདྲ་བོ་འདྲ་བོ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཟེར་ནས་ང་ཚོ་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་དེ་ལ་ད་རྭ་རྒྱ་གི་སློབ་གྲྭ་ལབ་ནས་བཤད་ཀྱི་ཡོད་རེད། དེབ་སྐྱེལ་བྱས་ནས་མིང་འདྲ་བོ་དེ་ལ་མི་རིགས་ལས་རིགས་སློབ་གྲྭ་ཟེར་ནས་བཤད་ཀྱི་ཡོད་རེད། དེ་སློབ་གྲྭ་གཅིག་ད་ལྟ་ཁྱེད་རང་ཚོ་ཕ་གི་ལ་སློབ་སྦྱོང་བྱེད་མཁན་ནང་བཞིན་བྱས་ནས་བོད་ཀྱི་ནང་ལོགས་ལ་མགོ་ལོག་གི་ཁུལ་ནང་ལ་ཨ་ནི་མི་གཅིག་ཁོ་རང་འཇིགས་མེད་རྒྱལ་མཚན་ལགས། ཁོ་རང་གིས་ཨི་ནི་ཤི་ཨེ་ཊིབ་བྱས་ནས་ཤུགས་བརྒྱབ་ནས་ཨ་ནི་ང་རང་ཚོ་སོ་སོའི་གི་རིག་གཞུང་དང་སྐད་ཡིག་སློབ་སྦྱོང་བྱེད་ས་མི་རིགས་ཀྱི་ལ་རྒྱ་ཡོང་ཡག་གི་སློབ་གྲྭ་དེ་འདྲའི་ཨ་ནི་1994ལ། 1994ལོ་ལ་འགོ་བཙུགས་རྒྱུ་དེ་རྒྱ་ནག་གཞུང་གིས་ཐབས་ཤེས་འདྲ་མིན་སྣ་ཚོགས་ཤིག་སྤེལ་བའི་ཐོག་ནས་སློབ་གྲྭ་དེ་སྒོ་བརྒྱབ་ཡག་གི་བཀའ་དེ་ཁ་སང་ཏ་རིག་12ཉིན་མོ་གནང་རེད། གནང་ཟེར་ནས་ད་ཁོང་ཚོ་བཀའ་བཏང་བཞག་སོ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་གིས་ཁྱེད་རང་ཚོ་ཀོ་མིའུ་ནི་ཊི་གི་རྒྱབ་སྐྱོར། ཁྱེད་རང་ཚོ་ཕ་མའི་གི་རྒྱབ་སྐྱོར་བྱས་ནས་ཁྱེད་རང་ཚོ་རང་དབང་ཡོད་ས་གི་གངས་ལྗོངས་བོད་ཀྱི་ཨ་ནི་རིག་གཞུང་གི་ཆེད་དུ་ལ་བོད་པ་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་ཧང་སང་ཡང་ཡག་པོ་རེད། དེ་མེད་ན་བོད་ནང་ལ་ང་རང་ཚོ་སོ་སོའི་ལུང་པ་ནང་ལ་ཡིན་པ་ཡིན་ན་ཨ་ནི་རྒྱ་མི་གི་བཙན་དབང་གི་ཐོག་ནས་དེ་འདྲའི་སྒོ་བརྒྱབ་ནས་ཨ་ནི་སློབ་སྦྱོང་གི་གོ་སྐབས་མེད་པ་བཟོ་གི་ཡོད་རེད། དེ་ཡིན་ཙང་དེའི་ཐོག་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཡིན་ནའི་རེད། བོད་ནང་ལ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་1994ལོ་ལ་འགོ་ཚུགས་པའི་གི་གངས་ལྗོངས་ཤེས་རིག་སློབ་གླིང་ལབ་ནའི་རེད། མི་རིགས་ལས་རིགས་སློབ་གྲྭ་བྱས་ནས་ལབ་པ་ཡིན་ནའི་ད་དེ་94ནས་བྱས་ནས་ད་ལྟ་བར་དུ་ལ་ད་དཔེར་ན་2021དེ་ནས་ཕར་ལ་ཡིན་ན་སློབ་གྲྭ་སྤུ་གུ་ཕ་གིར་སློབ་སྦྱོང་བྱེད་མཁན་སྤུ་གུ་1000། ད་ལྟའི་ཆ་ལ་ཁ་སང་སྒོ་བརྒྱབ་པའི་སྐབས་ལ་ཡིན་ན་1400དེ་འདྲ་ཡོད་རེད་ས། བྱས་ནས་ད་དེ་འདྲའི་གི་ཨ་ནི་ཤེས་ཡོན་གྱི་སྡེ་ཚན་ཅིག་སྒོ་བརྒྱབ་དགོས་ཡག་གི་གནས་སྟངས་བྱུང་བ་དེ་ལ་ང་ཚོ་བློ་ཕམ་ཞེ་དྲག་ཡོད། ཨ་ནི་ང་ཚོ་དེ་རང་དབང་ཡོད་པའི་གི་ལུང་པ་དེ་ཚོ་གི་ཨ་ནི་སོ་སོའི་གི་སྐད་རིགས་དང་ཨ་ནི་སོ་སོའི་མི་རིགས་ཀྱི་ཐོག་ནས་རེད། ཨ་ནི་སོ་སོའི་སློབ་སྦྱོང་ཧུར་ཐག་པ་ཐག་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོ་འདིར་ཕེབས་པ་དེ་ཅིག་ག་ལབ་དགོས་རེད། ཕྱོགས་གཅིག་ནས་ང་ཚོ་ཕ་གིར་དེ་འདྲས་ཀྱི་དཀའ་ལས་ཡོད་རེད། དེ་ནས་ཁྱེད་རང་ཚོ་དེ་འདྲའི་དོ་སྣང་གནང་བྱས་ཕེབས་པ་དེ་ལ་ང་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད། དེ་ནང་བཞིན་བོད་ནང་ནས་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་ནས་སོ་སོའི་གི་སྐད་དང་རིག་གཞུང་འདི་གས་དེ་ཐོག་ལ་ཐུགས་སྣང་གནང་ནས་འགན་འཁྱེར་བསྡད་མཁན་འདི་གས་དེ་ལ་ང་ཚོ་གིས་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད།